ཨོཾ་ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ཐུགས་ཏེ་ཡོད་མཁན་ནི་གསན་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། མཉམ་མེད་སྒམ་པོ་པའི་དྭགས་པོ་ཐར་རྒྱན་ནི་ནང་ང་། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་ཐོགས་མེད་འགྲོ་དོན་མཛད། ཅེས་གསུངས་པ་ནང་བཞིན་ནི། ད་ང་དང་སྤྱི་སྡོམ་དྲུག་ཡོད་མཁན་ནི་ནང་ནས། འོ་ད་དག་ས་ང་དང་ཡིན། ཐབས་ནི་དེ་ཡི་གདམས་ངག་གསུང་བ་མཛད་དེ་ན་སྐབས་སུ་ན། ད་གདམས་ངག་པོ་ལ་སྤྱི་ཡོངས་ནས་དེ་ནི་སྣ་ཁ་བཞི་གསུང་བ་མཛད་དེ་ནོ། དེ་ཚོ་གི་གདམས་ངག་སྣ་ཁ་བཞི་གསུང་དགོས་ཤེས་སི་རྒྱུ་མཚན་པོའང་གཙོ་བོ་ཁྱེད་དེ་ན་ང་དང་ཡིན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་མ་ཐོབ་པ་དཀའ་བོ་ང་དང་དེ་ཐོབ་ཅེས་སི་ཕི་ཡ་གེགས་བཅོ་མཁན། བར་ཆད་བཅོ་མཁན་སྣ་ཁ་བཞི་ཡོད་དེ་ནོ། དཀའ་བོ། ཚེ་འདིའི་སྤྱོད་ཡུལ་ལ་ཆགས་པ་དང་། སྲིད་པའི་བདེ་བ་ལ་ཆགས་པ་དང་། ཞི་བའི་བདེ་བ་ལ་ཆགས་པ་དང་། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པ་གསུངས་ཏེ། འོ་ད་དེ་ཚོ་བས་བར་ཆད་བཅོ་མཁན་སྣ་ཁ་བཞི་ཡོད་པ་སང་དེ་རེ་རེའི་གཉེན་པོ་དཀའ་བོ་ང་དང་ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པའི་གདམས་ངག་སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ། འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་བསྒོམ་པའི་གདམས་ངག་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོ། བྱམས་པ་དང་སྙིང་རྗེ་བསྒོམ་པའི་གདམས་ངག་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བསྒོམ་པའི་གདམས་ངག་གསུང་བ་མཛད་དེ་ད། འོ་དེ་གདམས་ངག་བཞི་ཡོད་མཁན་ནི་ནང་ནས། ད་དག་ས་ང་དང་ཡིན་གདམས་ངག་དང་པོ། ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ། མི་རྟག་པ་བསྒོམ་པའི་གདམས་ངག་གསུངས་པའི་གནས་སྐབས་ན་ཡིན་ནོག་ཅུ། ད་དེ་ཚོ་ང་དང་མི་རྟག་པ་སྒོམ་ཅེས་པོ་ལ་ཡང་སྡོམ་མེད་ན་ང་། དབྱེ་བ་དང་ནི་སྒོམ་ཐབས་དང་སྒོམ་པ་ཡི་ནི་ཕན་ཡོན་ཏེ། རྣམ་པ་གསུམ་པོ་དེ་དག་གིས་མི་རྟག་སྒོམ་པ་ཡོངས་སུ་བསྡུས་གསུང་བ་ཟེར་ཏེ་དེ་ནི་ང་དང་མགོ་མ་མི་རྟག་པའི་དབྱེ་བ་ཙམ་ཡོད་མེད། དེས་དེ་ནི་ང་དང་མི་རྟག་པ་ག་ཟུག་བ་ང་དང་སྒོམ་ཅན་བདེ་བའི་ཐབས། ད་དེ་མི་རྟག་པ་བསྒོམ་པ་དེ་ལ་བརྟེན་ནས་ཕན་ཡོན་ཙམ་ཞིག་ཡོད་དེ་སྣ་ཁ་གསུམ་མི་ཐོགས་པའི་ཁ་ནས་མི་རྟག་པའི་གདམས་ངག་པོ་ཆ་ཚང་གསུང་ང་ནོག་འོ་ད་དེ་ཡོད་ན་ནི་ད་ང་དང་མི་རྟག་པ་བསྒོམ་པའི་དབྱེ་བ་བཤད་པའི་གནས་སྐབས་ཡིན་ནའང་། དབྱེ་བ་བོ་ལ་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ནང་བཅུད་ཀྱི་སེམས་ཅན་མི་རྟག་པ་གཉིས། ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་དེ་བོ་ལ་ཡང་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ་གཉིས། དེ་ན་གཙོ་བོ་ནང་བཅུད་ཀྱི་སེམས་ཅན་པོ་དེ་ལ་ཡང་དེ་ནི་ང་དང་གཞན་མི་རྟག་པ་དང་རང་མི་རྟག་པ་ཟེར་ཏེ་སྣ་ཁ་གཉིས་གསུང་བ་མཛད་དེ་ཡོད་ད། འོ་ད་དེ་ནང་ནས་དེ་ནི་ད་ང་དང་ད་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། དེ་ནི་ག་ཟུག་ང་དང་སྒོམ་ཆེན་ཞུ་ཁ་ནས་དེ་ནི་དེ་མི་རྟག་པ་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ་གཉིས་ཀ་ཞུ་ཚར་ཏེ། ད་དེ་རིང་ང་དང་ནང་བཅུད་ཀྱི་སེམས་ཅན་མི་རྟག་པ་གསུང་བ་མཛད་མཁན། འོ་ད་དེ་སྒོམ་ཅེས་སི་ཐབས་པོ་གསུང་བ་ནོག་ད་དེ་འོ་ལ་དེ་ནི་ང་དང་གཞན་མི་རྟག་པ་དང་རང་མི་རྟག་པ་ཟེར་ཏེ་སྣ་ཁ་གཉིས་ཡོད་ད་ལེ། འོ་དེ་ནང་ནས་ད་ང་དང་ད་མགོ་མ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་ལས་གཞན་མི་རྟག་པ། ད་གཞན་མི་རྟག་པ་སྒོམ་ཅེས་པོ་གསུང་བ་མཛད་དེ་ནོག་ནང་བཅུད་ཀྱི་སེམས་ཅན་མི་རྟག་པ་ལ་གཉིས་ལས་དང་པོ་གཞན་མི་རྟག་པ་ནི། ཁམས་གསུམ་གྱི་སེམས་ཅན་ཐམས་ཅད་མི་རྟག་པ་ཡིན་ཏེ་འཕགས་པ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཞེས་གསུངས་སོ། ད་ང་དང་ཡིན་ནང་བཅུད་ཀྱི་སེམས་ཅན་ཞུ་ན་མཉམ་པོ། ད་ང་དང་ཀ་བོ་འཇིག་རྟེན་པོ་ལ་ང་དང་བརྟེན་ཏེ་སེམས་ཅན་ཚང་མ་ཆགས་ཏེ་ཡོད། གནས་ཏེ་ཡོད། དེ་ནས་དེ་ཡ་བ་གནས་ཀ་ནི་ད་སེམས་ཅན་པོ་ཚང་མ་ཞུ་ནོག་ད་དེ་གནས་ཀ་ནི་སེམས་ཅན་པོ་ལ་ང་དང་ཨི་འཇིག་རྟེན་ནི་ཁམས་གཅིག་པོ། འདོད་པའི་ཁམས་གཅིག་པོ་མིན་པ་ལ། དེ་ནི་ང་དང་གཟུགས་ཁམས་དང་གཟུགས་མེད་དེ་ཁམས་ཚང་མའི་ནང་ཚང་མ་བསྡུས་ཏེ་ནོག་སེམས་ཅན་ཙམ་ཞིག་ཡོད་མཁན། གསུངས་པ་སང་ནི་དེ་གཙོ་བོའི་དེ་ནི་ང་དང་ཁམས་གསུམ་གྱི་སེམས་ཅན་ཚང་མ་མི་རྟག་པ་ཡིན་ནོ། ཀ་བོ་ཁྱེར་ཏེ་ན་འཕགས་པ་རྒྱ་ཆེར་རོལ་པའི་མདོ་ཡི་ནང་གསུངས་པ་མཛད་དེ་འདུག་པ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། ད་སྲིད་གསུམ་ཞུ་ན་སྲིད་པ་ས་བླ་ལྷ་ཡི་སྲིད་པ། ས་འོག་ཀླུ་ཡི་སྲིད་པ། ས་སྟེང་མི་ཡི་སྲིད་པ། སྲིད་པ་ཁམས་གསུམ་པོ་ཞུ་ནོག། ད་དེ་བོ་ཚང་མ་མི་རྟག་པ་ཡིན་ནོག། ཀ་བོ་འགྱུར་བྱ་ཆ་ཅེས་ཅན་ཡིན་ནོག། རང་བཞིན་ཚང་མ་ཁྱེར་ཏེ་ན་མེད་མཁན་ཆ་ཅེས་ཅན་ཅིག་ཡིན་ནོག། དཔེར་ན་གནམ་ལ་སྟོན་ཀའི་སྤྲིན་ནང་བཞིན་ཡིན་ནོག་ཞུ་ནོག། གནམ་ལ་སྟོན་ཀའི་སྤྲིན་པོ། དེ་ནི་ཁོ་མ་བརྟན་པོ་ཞིག་ནང་རྒྱལ་ལ་ཞིག་བཅོས་ཏེ་གནས་མ་ཐུབ་པ་ཀ་བོ་ང་དང་རླུང་གུན་ནི་ད་དེ་ཁྱེར་ད་རི་ལི་ཁྱེར་ར་མགྱོགས་པ་ནང་མགྱོགས་པ་མྱུར་པོ་ནང་ཆ་ཐུབ་མཁན་ཙོགས་ལ་འོ་ད་ང་དང་ཚང་མ་ནང་དེ་ཙོགས་མགྱོགས་པ་ནང་མགྱོགས་པ་མེད་མཁན་ཆ་ཅེས་ཅན་ཡིན་ནོག་གསུངས་པ་མཛད་དེ་ནོག། ད་སྤྱིར་བཏང་ནི་ཨི་ཡིན་ན། ངེད་ཅག་ནི་དག་ས་སྔོན་འགྲོ་ས་ལ་མཛད་མཁན་ཅིག་ན་སྔོན་འགྲོའི་ཉམས་ལེན་ནི་ཚིར་ཀ་བ་ན་ཡོང་བ་ནོག་པ། མི་རྟག་པ་བསྒོམ་པའི་གནས་སྐབས་ན་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་མཁའ་ལ་ལྟ་དང་མཚུངས། འགྲོ་བའི་ཚེ་ནི་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བས་ཀྱང་མྱུར་མགྱོགས་འགྲོ། ཟེར་ཏེ་གསུངས་པ་མཛད་དེ་འདུག་པ། གསུངས་པ་སང་ན་ད་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་མཁའ་ལ་ལྟ་དང་མཚུངས་ཟེར། ད་ང་དང་ཡང་འགྲོ་བ་སེམས་ཅན་ཚང་མའི་མིའི་སྐྱེ་ཡ་ནོག། རྒ་ནོག། ན་ནོག། འཆི་ཡ་ནོག། འོ་ད་དེ་ཚང་མ་ཁྱེར་ཏེ་ན་མིའི་རྩིས་བཏང་མཁན་ནི་མི་བོ་ནི་ད་ལག་པའི་བཟོ་ལྟ་མི་འདྲ་བ་མི་འདྲ་བ། ལག་པའི་རྣམ་པ་མི་འདྲ་བ་མི་འདྲ་བ་བཅོ་ཡ་མི་འདྲ་བ་འོ་ན་ཚོགས་པ་ད་མ་ནི་བར་ག་ཡང་སྐྱེ་ཡ་ནོག། ཡང་ཤི་ཡ་ནོག། ཡང་ཡོང་ཡ་ནོག། ཡང་སྡུག་བསྔལ་མཐོང་ནོག། མི་འདྲ་མི་འདྲ་དེ་ཟུག་ཆེན་འདུག་ག་འདུག། ད་ཨི་ཙོགས་སི་སེམས་ཅན་ཚང་མའི་ཚེ་བོ་ཁྱེར་ཏེ་ན་ནམ་མཁའི་གློག་ནང་བཞིན་འདུག་ཀ་བོ། ང་དང་ནམ་མཁའི་གློག་འཁྱུག་ས་ན་མཉམ་པོ་མ་ཡུན་རིང་མོ་ཅིག་ག་ལུས་ཐུབ་པ་མ་ནོག། ཁོ་མགྱོགས་པ་ན་མགྱོགས་པ་ན་གློག་འཁྱུག་སྟེ་མེད་མཁན་ཆ་ནོག་པ། འོ་ན་ཙོགས་པ། རི་གཟར་འབབ་ཆུ་བས་ཀྱང་མྱུར་མགྱོགས་འགྲོ་ཟེར། ད་རུང་དེ་མ་ཚད་པའི་རི་གཟར་པོ་ཁ་ཐོག་ན་དེ་ནས་འབབ་ཆུ་འབབ་པ་སང་མགྱོགས་པ་ཆ་ནོག་ཧེ་ཟེར་ཏེ་བ་ད་དེ་གསུངས་པ་མཛད་དེ་འདུག་པ། འོ་དེ་ནང་བཞིན་ནོག། ད་དེ་བོ་ལ་དེ་ནི་ང་དང་ཡིན་ནང་བཅུད་ཀྱི་སེམས་ཅན་མི་རྟག་པོ་ལ་གཞན་མི་རྟག་པ་ཟེར་ཏེ། ད་སེམས་ཅན་ཚང་མའང་དེ་ནི་རང་གཅིག་པོ་མིན་པ་སེམས་ཅན་ཚང་མའང་དེ་ཙོགས་མི་རྟག་པའི་རང་བཞིན་ཅན་ཡིན་ནོག་ཟེར་ཏེ་ད་དེ་བོ་གསུངས་པ་མཛད་དེ་ཡིན་ཀྱག། ད་དེའི་སྟེང་ནས་རང་མི་རྟག་པ་གསུངས་པ་མཛད་དེ་འདུག། རང་མི་རྟག་པ་ནི། བདག་ཉིད་ཀྱང་སྡོད་དབང་མེད་དེ་འགྲོ་དགོས་པ་ཡིན་ནོ། ད་གསུངས་པ་སང་ནི་ང་དང་ཡང་སེམས་མེད་ན་དེ་བོ་ཡོང་ནོ། གཞན་མ་ཚང་མ་ད་དེ་ཙོགས་ཤི་རུག་པ་དེ་ཙོགས་ཡོང་འདུག་གོ་ན་མི་འདྲ་མི་འདྲ། ཡིན་ན་ང་རང་བོ་ད་དེ་ཙོགས་ཤིག་ཡིན་ན་ཧེ་བསམ་མཁན་ནི་ད་རང་མ་ནི་བརྟན་པོ་ནང་རང་མ་ནི་འཇིགས་པོ་ནང་ང་ཅན་ཡིན་མཁན་ནི་བསམ་པ་ཁོ་ར་ནོག་པ། འོ་དེ་གསུངས་པ་སང་ནི་ད་རང་དེ་ཙོགས་ང་ཅན་ཅིག་ཅང་གང་མེད་ནོག། བརྟན་པོ་ཞིག་མེད་མཁན་ཅིག་ཡིན་ནོག་ཞུ་ནོག་ད། ཅི་ཡ་ཞུ་ན་བདག་ཉིད་ཀྱང་སྡོད་དབང་མེད། ཁྱེད་རང་འདུག་མ་ནི་འདུག་བཏང་སེ་ལོ་ལོ་བཅོས་སེ་འདུག་བཏང་སེ་བ་མ་ནི་ཡོང་ཆ་མེད་ན་སེམས་པ་ཆེན་མོ་བཅོས་སེ་འདུག་བཏང་ཆ་སེ་རང་དབང་ཁྱེད་རང་མེད་དེ་ནོག། ཅི་ཡ་ཟེར་ན་ཁྱེད་རང་དེ་ན་སེམས་ཅན་ཚང་མ་ཀ་ཟུག་ང་དང་མི་འདྲ་མི་འདྲ་བཅོས་ཏེ་ཤི་དགོས་ས་ཙོགས་ཁྱོད་རང་ཞག་ཤི་ན་ཞག་ཤིག་ཤི་དགོས་ས་ནོག། ཁྱོད་རང་མི་ཚེ་འདི་ནས་ཁ་ནས་འདུག་བཏང་ཆ་མི་ཀྱང་མི་ཚེ་ཡང་སོ་མ་ཞིག་ཡང་དེ་འོང་ཞིག་ག་དེར་ང་དང་སྐྱེ་བ་ལེན་དགོས་ཤེས་ཅན་ཁྱོད་རང་ཤི་དགོས་ཤེས་ཅན་ཡིན་ནོག་གསུངས་པ་མཛད་དེ་ནོག། དེ་ཡང་རང་རྒྱུད་ལ་རྟག་པ་དང་། གཞན་རྒྱུད་ལ་སྦྱར་བ་གཉིས་སུ་ཤེས་པར་བྱའོ་གསུངས་པ་མཛད་དེ་འདུག། ད་དེ་བོའང་ཁྱེད་རང་བདེན་པའི་རང་ང་དང་ཤི་དགོས་ཤེས་ཅན་པོ་རང་ན་རང་ང་བརྟག་དཔྱད་བཅོས་སང་། རང་ང་རང་ང་དེ་ནི་ང་དང་བསམ་བློ་གཏིང་ཟབ་པོའི་ནང་གཏོང་ཞུ་ནོག། ད་གཙོ་བོ་ང་དང་ཡོང་ཆ་མེད་ན་ཨང་བོ་སེ་རྐྱང་བསྟན་ག་མ་འདུག། ཁྱོད་རང་བྲང་ཁོག་པའི་ཁ་ལག་པ་སྦྱར་ཏེ་ཁྱོད་རང་བསམ་པ་དང་ཏན་གཏོང་ག་ཟུག་ཞིག་རག། འོ་ད་དེ་ན་གཙོ་བོ་དེ་ནི་ང་དང་གཞན་རྒྱུད་ལའང་སྦྱར་དགོས་ས་ནོག། ད་ང་དང་གཞན་མའང་དེ་ནི་རང་གཅིག་པོ་མིན་པ་འོ་གཞན་མ་ཚང་མ་ཨི་ཙོགས་ཡིན་ནོག་ཧ་ལ་བསམ་མཁན་ནི་དེ་བོ་བསམ་པའང་ཁོ་བོར་སོང་ནོག། ད་དེ་བོ་མ་ཁག་ཆེན་མོ་ནོག། དེ་མ་ནི་རང་ནང་རྩ་ཆེན་མོ་རྐྱང་རྐྱང་བཅོན་རང་ཤི་ཅེས་པོ་རང་འཇིག་དགོས་ཤེས་པོ་ཁག་ཆེན་མོ་ནོག་པ། གཞན་མའང་དེ་ནི་ང་དང་བསམ་པ་མེད་ན་གཞན་མ་སྐུལ་མའང་འགྱུར་ར་མ་ནོག་པ། འོ་དེ་སོང་པ་སང་ན་རང་བསམ་པ་བཏང་བཏང་ནི་མཉམ་པོ་མཉམ་པོ་གཞན་མའང་ཧ་གོ་གཏོང་། གཞན་མའང་རྒྱུས་ཆ་བཅུག་ཟེར་ཏེ་འོ་ད་དེ་བོ་སོང་ཟེར་ད་གཞན་རྒྱུད་ལ་སྦྱར་བ་གཉིས་སུ་ཤེས་པར་བྱའོ། ཡ་དེ་ནི་དེ་མེད་ན་རང་བསམ་པ་བཏང་སེ་དེ་ནི་ད་ཚང་མའང་ཨི་ཙོགས་ཤིག་ཡིན་ནོག་ཧ་ལ་བསམ་སེ་ད་ཡོང་ཆ་མེད་ན་རང་གཉེན་དྲུང་པོ་རང་མཛའ་བོ་ངོ་ཤེས་རང་ཡུལ་པ་བསམ་མི་རང་གྲོང་པ་ཁྱིམ་མཚེས་རང་དེ་ནི་རྒྱལ་ཁབ་ཅིག་གི་མི། དེ་གཅིག་པོ་ཙམ་མིན་པ་འཛམ་བུ་གླིང་ན་ཡོད་མཁན་དེ་གཅིག་པོ་མིན་པ་ས་ན་གཞན་མི་ན་ཡོད་མཁན་ནི་གླིང་ཚང་མའི་ནང་ཡོད་མཁན་ནང་དེ་ཟུག་ཡིན་ནོག་བསམ་མཁན་ན་ད་དེ་ཐོག་པའི་ཁའང་བསམ་པ་བཏང་སྟེ་འོ་ད་ང་དང་ཧ་གོ་དགོས་ཤེས་ཁག་ཆེན་མོ་ནོག་གསུངས་ཏེ་འདུག་པ། ད་དེ་ལ་དང་པོ་འདི་ལྟར་ཏེ་ཞུ་ནོག། ད་རང་རང་སོ་སོ་སྒོམ་དགོས་ཤེས་པོ་ལ་ག་ཟུག་ཞིག་ནོག་ཞུ་ན་རང་བསམ་པ་བཏང་སྟེ་ཏན་ཏན་བསམ་པ་བཏང་དགོས་ཤེས་ཅན་པོ་ཨི་བོ་ཡིན་ནོག། འཆི་བ་བསྒོམ་པ་དང་འཆི་བའི་མཚན་ཉིད་བསྒོམ་པ་དང་ཚེ་འཛད་པ་བསྒོམ་པ་དང་འབྲལ་བར་བསྒོམ་པའོ། ད་ང་དང་བདེན་པའི་ཨི་ཁ་སྒོམ་སྒོམ་ཟེར་ཏེ་ཡོང་འདུག་བ། མ་ཁག་ཆེན་མོ་རྒྱབ་ཅེས་ཞུ་ན་ད་ང་དང་བློའི་ནང་ཁུ་བ་རང་གི་བསམ་བློའི་ནང་ཁུ་བ་འཇགས་ཤོག་ཞུ་ནོག། དོན་དག་པོ་ཡང་ནས་ཡང་སེམས་ལ་གོམས་འདྲིས་བྱ་བཅུག་ཧེ། ཨི་བི་ཁ་ང་དང་བསམ་བློ་སླེབས་བཅུག་ཞུ་ནོག་ད། ད་མགོ་མ། དང་པོ་འཆི་བ་བསྒོམ་པ་ནི། བདག་འཇིག་རྟེན་འདིར་ཡུན་རིང་པོར་མི་སྡོད། ཕྱི་མ་ཕན་ཆད་དུ་འགྲོ་བར་ཡིན་སྙམ་དུ་བསམ་པའོ། གསུངས་པ་སང་ན་ད་འཆི་བ་སྒོམ་ཅེས་པོ་ལ་ད་ང་དང་འཇིག་རྟེན་ཨིན་ནའི་ཁ་ཡུན་རིང་མོ་ཞིག་འདུག་ཅེས་མེད་དེ་ནོག། ད་ང་དང་བསམ་པ་བཏང་སེ་ཁ་ན་མིའི་ལོ་30་40་ཞིག་ཙོགས་ཤིག་སླེབས་ཏེ་འགྲོ། ཡ་དེ་ནས་དེ་སང་ང་དང་ང་ལ་བསམ་པ་དེ་ཙམ་ཞིག་འཁོར་མ་ནོག་པ། ད་དེ་ཙམ་ཞིག་སླེབས་ཚར་པའི་སྟེང་ནས་ད་མ་ནས་ད་རང་ང་ཅག་མ་ནས་ཤི་ཅེས་འགོ་ཚུགས་སོང་སྟེ་ནོག་ཧེ་ཟེར་མཁན་པོ་ཟེར་ན་འགྲིག་ཅེས་ནོག་ཞུ་ནོག་ད་སོ། ང་ཡ་ད་འཇིགས་པོ་ཞིག་འདུག་ལོང་མེད་ཀྱག། ད་ཁྱེད་ཅག་རང་གཞོན་གཞོན་ཚང་མ་ཡིན་ནོག་ཟེར་ཏེ་ང་དང་རྒད་པོ་ནས་གསུང་བ་མི་ར། འོ་དེ་ཙོགས་ད་ང་དང་རང་ན་རང་ཁོང་ནས་ད་ཤི་ཅེས་པོ་དྲན་ཏེ་དེ་ནས་གསུང་བ་མཛད་དེ་ནོག། འོ་དེ་ཙོགས་ཡུན་རིང་མོ་ཞིག་མི་སྡོད། ད་མི་སྡོད་པ་ཆ་དགོས་ཤེས་ཅན་ཡིན་ནོག་པ། ཡིན་ནའང་ཁ་ཅིག་ཡང་དེ་ཟུག་ང་དང་མི་རང་ཡོང་བ་ནོག་ལེ། ང་དང་གྲངས་བསྟན་མཁན་རིགས་ཤི་ཅེས་ལའང་དེ་ཙམ་འཇིགས་པོ་མེད་མཁན། འཇིགས་ག་མ་ནས་མ་འཇིགས་མཁན། དེ་མི་འཇིགས་ཅེས་པོ་ཀའོ་ང་དང་ཁོའི་ཆོས་དགེ་བ་རྒྱལ་ལ་ཞིག་བསྒྲུབས་ཏེ་མི་འཇིགས་གི་གདེང་ཚོད་ཐོབ་མཁན་པོ་མ་ནས་མེན་པ། ཡིན་ནའི་ཁ་མ་ནས་འཇིག་རྟེན་ནི་ལས་རྐྱང་རྐྱང་ནང་ཁོ་མགོ་འཁོར་ཏེ། ལས་མི་དགེ་བ་རྐྱང་རྐྱང་བསགས་ཏེ་སྡིག་པ་མ་ནི་ཉན་ཉན་ཁུར་ཏེ་ད་རུང་ང་དང་ཕོ་སོ་བཅོས་ཏེ་ད་ཤི་ཅེས་ནོག་ང་ཅག་ནི་ཟེར་ཏེ་མ་ནི་དེ་ཟུག་ཕོ་སོ་བཤད་མཁན་ཡོང་བ་ནོག་པ། གསུངས་པ་སང་འོ་དེ་ཙོགས་མ་ནི་མེན་པ། ད་ཕྱི་མ་ཕན་ཆད་ཨ་བོ་ཞིག་སྐྱེ་བ་ལེན་དགོས་ཤེས་ཡོད་ན་བདེན་པས་ང་དང་ང་ནི་ད་ང་ཅག་ནི་འགྲོ་ས་མེད་ཟེར་ཏེ་ཁ་ཅིག་ཡོང་འདུག་འོ་དེ་ཙོགས་འགྲོ་ས་མེད་ཟེར་ཏེ་འདུག་བཏང་ཅེས་གཅིག་པོ་མེན་པ། འགྲོ་ས་ཡོད་མཁན་ཅིག་དག་ས་བཅོ་ཡ་ཉན་ཅེས་ཡོད་དེ་ནོག། འོ་ད་དེ་བཅོ་མཁན་ཚོ་བ་ད་ང་དང་ཐུགས་བསམ་གསལ་དགོས་ཚེ་ཕྱི་མ་ཕན་ཆད་དུ་འགྲོ་བ་ཡིན་སྙམ་དུ། ད་དོན་དག་པོར་གཙོ་བོ་ཁྱེད་ལྟ་ན་ད་ངའང་ཨེ་ནས་ཁ་འདུག་ཅེས་མེད། ང་ཅག་ནི་མི་ཚེ་འགྲིག་ཙམ་སོང་ཚར། ད་ཤི་ཅེས་ཐག་ཉེ་མོ་སླེབས་ཚར་སོང་ཧེ། ད་ཁྱེད་ཅག་རང་ཡིན་ནོག་ཟེར་ཏེ་འོ་དེ་ཙོགས་པོ་ཡིན་ནོག་གསུངས་ནོག་ད། དེ་ཙོགས་ཡིད་དུ་བཅོ་ཅེས་པོ། འཆི་བ་བསྒོམ་པ། ད་གཉིས་པ་འཆི་བའི་མཚན་ཉིད་བསྒོམ་པ་ནི། བདག་གི་སྲོག་འདི་ནི་ཟད། དབུགས་འདི་ནི་འགག། ལུས་འདི་ནི་རོ་ཡི་རྣམ་པར་འགྱུར། སེམས་འདི་ནི་གཞན་ཞིག་ན་ཕར་འཁྱམ་དགོས་པ་ཡིན་སྙམ་དུ་བསམ་པའོ། ད་ངའི་སྲོག་པོ་ནི་ཟད་དེ་ཆ་རུག་གསུངས་ནོག་ད། བདེན་པའི་ང་དང་ཅི་ཆོག་ག་རེ་མིའི་སྲོག་རྟེན་བཅས་ཅན་ནི་ནུས་པ་ཚང་མ་ཉམས་ཏེ་སོང་པ་སང་སྲོག་འང་དེ་ནི་འདུག་ཐུབ་པ་མ་ནོག་ཨ། སྲོག་ཟད་དེ་ཆ་ནུག། དེ་མ་ཚད་པའི་དེ་ནི་ང་དང་སྲོག་ཙམ་ཞིག་གནས་དགོས་ཤེས་ཡོད་དེ་ཙམ་གནས་ཐུབ་ཅེས་ཅན་ཚགས་པའི་དུས་ཚོད་པོ་ཁོ་རང་མ་ནི་ང་དང་བུད་དེ་སོང་པ་སང་དེ་ནང་བཞིན་ནི་དེ་ནི་ང་དང་ཟད་དེ་སོང་དེ་ནོག་ཨ། དབུགས་ནི་འགགས། ད་དབུགས་འགགས་ཟེར་ན་མཉམ་པོ་ང་དང་གཟུགས་པོའི་ཁ་དག་ས་རླུང་དང་འབྲེལ་ཡོད་དེ་དབུགས་ཤིག་ཡོད་དེ་ནོག་ཨ། དེ་དབུགས་པོའི་ཁ་དང་རང་གཟུགས་པོའི་ནུས་པ་ཚང་མ་ཉམས་སེ་ཆ་ན་མཉམ་པོ་དབུགས་པོའང་དེ་ནི་ང་དང་བུད་དེ་ཆ་ནོག་ཨ། འོ་དེ་ཙོགས་པ་དེ་ནི་ང་དང་དབུགས་འགགས་སེ་ཆ་ནོག་ཞུ་ནོག། ལུས་ནི་རོ་ཡི་རྣམ་པར་འགྱུར་ཟེར་ཏེ་ད་དབུགས་པོ་གལ་ཏེ་སྐད་བུད་དེ་སོང་ཚར་པའི་སྟེང་ནས་རང་གཟུགས་པོ་དག་སའི་གཟུགས་པོ་ཙོགས་པ་དྲོད་ཡོད་མཁན་ནི་གཟུགས་པོ་ཞིག་ནང་འགུལ་ཐུབ་ཅེས་ཅན་ནི་གཟུགས་པོ་ཞིག་ནང་ནུས་པ་ཡོད་མཁན་ནི་གཟུགས་པོ་ཞིག་ཡིན་ནོག་པ་ཟེར་ན་མེན་ནོག་པ། ཅང་གང་བཅོ་ཉན་ཅེས་མེད་མཁན་དྲོད་ཚང་མ་ཡོད་ལས་སོང་ཟེར་ནི་ང་དང་གཟུགས་པོའི་མདོག་པོ་ཚང་མ་ཁོ་རང་ཤོ་ལས། འོ་ད་དེ་ནི་རོ་ཡི་རྣམ་པར་འགྱུར་ཟེར་ན་རོ་རོ་རྐྱང་ལ་ད་ང་དང་འགྱུར་ཏེ་ཆ་ནོག་ཞུ་ནོག། ད་ཅང་གང་མེད་མཁན་ཅིག། སེམས་འདི་ནི་གཞན་ཞིག་ན་ཕར་འཁྱམ་དགོས་པ་ཡིན་གསུངས་ན་མཉམ་པོ་ད་གཟུགས་པོ་ད་རོ་འགྱུར་ཏེ་ཡོད་ཀྱག་པ་ཡིན་ནའང་དེ་ན་ཕྱི་རོལ་མུ་སྟེགས་པ་ཚོ་ཁོ་ནས་ནང་བཤད་ན་དེ་ན་ནང་མུ་སྟེགས་རྒྱང་འཕེན་པ་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཀུན་ནི་གཟུགས་པོ་ཁོ་རང་མེད་མཁན་ཆ་ན་མཉམ་པོ་སེམས་པོའང་མེད་མཁན་སོང་བཏང་ནོག་ཞུ་ནོག། སོ་མ་ང་དང་ནང་པ་སངས་རྒྱས་པའི་དག་ས་ལྟ་གྲུབ་ཀུན་ནི་ནང་ཡིན་ནོག། སྤྱི་ཡོངས་སུ་ཁོ་རང་དངོས་ཡོད་གནས་ཚུལ་བཅོས་ན་ང་དང་སེམས་པོ་མེད་མཁན་སོང་བཏང་ཅེས་མེད་དེ་ནོག་དེ་དུས་པའི་ནང་། ཁོང་ནི་འོ་ད་ང་དང་རྩིག་པའི་ཁ་ཐོག་རི་མོ་འབྲི་མཁན་ཙོགས་ཟེར་ནོག། ཀ་བོ་རྩིག་པའི་ཁ་ཐོག་རི་མོ་འབྲི་མཁན་པོ་རྩིག་པ་ཞིག་ན་རི་མོའང་ཞིག་ཆ་ནོག་ཟེར། འོ་ན་ཙོགས་པ་གཟུགས་པོ་ནུས་པ་ཚང་མ་ཉམས་སེ་མེད་མཁན་ཆ་ན་མཉམ་པོ་སེམས་པོའང་མེད་མཁན་ཆ་ནོག་ཞུ་ནོག། ང་དང་སེམས་དེ་བོ་མ་ནི་མེད་མཁན་མ་ཆ་སེམས་པོ་གཞན་ཞིག་ག་འཁྱམ་དགོས་པ་ཡིན། ད་འཁྱམ་ཅེས་པོའང་རང་རང་སོ་སོ་དག་སའི་ལས་ག་ཟུག་ཞིག་བསགས་ཏེ་ཡོད་དེ་ནང་འབྲེལ་ཏེ་ད་འོང་བ་ཆ་དགོས་ས་ནོག་ཞུ་ནོག། འོ་དེ་ཙོགས་ཐུགས་བསམ་གསལ་དགོས་ཤེས་པོ་ལ་ད་ཅི་ནོག་ཞུ་ན། འཆི་བའི་མཚན་ཉིད་བསྒོམ་པ་ཞུ་མཁན་པོ་དེ་བ་ནོག། ད་དེ་དེ་ནས་ཚེ་འཛད་པ་བསྒོམ་པ་ཞུ་ནོག། ཚེ་འཛད་པ་ཞུ་ན་ཚེ་ཟད་ཅེས་ལ་ཞུ་ནོག། ཚེ་དག་ས་ང་དང་གནས་སྐབས་པ་བུད་དིན་བུད་དིན་ཆ་ཅེས། མི་ཚེ་བོ་བུད་དིན་བུད་དིན་ཆ་ཅེས། ཚེ་བོ་བུད་དིན་བུད་དིན་ཆ་ཅེས་པོ་ལ་ད་དེ་བོ་སྒོམ་ཅེས་པོ་ལ། ན་ནིང་ནས་ད་ཕན་ཆད་ལོ་གཅིག་སོང་སྟེ་དེ་ཙམ་གྱིས་ཚེ་ཡི་འོད་ཀྱིས་ཐུང་སོང་། ད་བདེན་པའི་ནོག་ད་ན་ནིང་ལོ་ནས་ཁྱེད་ད་དག་ས་ཚག་པ་ལོ་གཅིག་ཆ་ནོག་པ། འོ་དེ་ལོ་གཅིག་འཁོར་བའི་གནས་སྐབས་པའི་ནང་ད་ང་དང་ཡིན་ཚེ་བོ་ཁྱེད་ད་ཐུང་བུད་སོང་ཞུ་ནོག། ཁ་སང་ནས་མདང་ཕན་ཆད་ཟླ་བ་གཅིག་སོང་ཟླ་བ་གཅིག་ལོན་ཏེ་དེ་ཙམ་གྱིས་ཚེ་ཡི་འོད་ཀྱིས་ཐུང་སོང་། ད་སྔན་མའི་ཟླ་བ་ནས་མདང་ཟླ་མཇུག་ཚག་པ་ཟླ་བ་གཅིག་མ་ནས་འདྲ་འདྲ་འཁོར་སོང་། ད་དེ་ཙམ་ཞིག་ཡང་དེ་ནི་ང་བདེན་པའི་ངའི་ཚེ་བོ་ཁྱེད་དེ་ན་ཐུང་བུད་སོང་། ཡ་དེ་ནས་ཁ་སང་ནས་དེ་རིང་བར་ལ་ཞག་གཅིག་ལོན་ཏེ་དེ་ཙམ་གྱིས་ཚེ་ཡི་འོད་ཀྱིས་ཐུང་སོང་ངོ་། ད་མདང་ནས་དེ་རིང་ཚག་པ་ཁྱེད་དེ་ན་ཞག་གཅིག་སོང་སྟེ་ནོག། འོ་ད་དེ་ཞག་གཅིག་ཆ་མཁན་པའི་ནའང་ད་བདེན་པའི་ང་དང་ངའི་ཚེ་བོ་ཁྱེད་ད་ན་ཐུང་བུད་སོང་ཞུ་ནོག། ད་ཅི་ནས་ད་ལྟ་ཕན་ཆད་ལ་དར་ཅིག་སོང་སྟེ་དེ་ཙམ་གྱིས་ཚེ་ཡི་ཐུང་སོང་བ་ཡིན་སྙམ་དུ་བསམ་པའོ། ད་ཅི་ནས་ཟེར་ན་རྣམ་པ་ད་རེས་ནས་ཞུ་མེད་ད་ང་དང་དེ་ན་ཙོགས་པ་ནོག་ཚིག་པོ། ད་ཅི་ནས་དག་ས་ཚག་པ་ད་ང་དང་ཡིན་དུས་ཚོད་པོ་འགྲིག་ཙམ་སོང་ཚར་འདུག་ཞུ་ནོག། དར་ཅིག་ཞུ་ན་འགྲིག་ཙམ་ཅིག་ཡ་མེད་ན་ཙ་པིག་ཞིག་འོ་དེ་ཙོགས་ཅིག་སོང་ཚར་འདུག། དེ་རིང་ནས་དག་ས་ཚག་པ་འགྲིག་ཙམ་སོང་ཚར་འདུག། སོང་པ་སང་དེ་ཙམ་ཅིག་ཡང་ངའི་མི་ཚེ་བོ་མ་ཐུང་ཆ་ནོག་ཞུ་ནོག། ད་མ་ཐུང་ན་ཐུང་ད་དེ་ན་ནས་ཡིན་ནོག་པ། དཔེར་ན་ང་དང་ཡིན་དག་ས་དག་ས་རང་དག་ས་དེ་ནང་ཀོ་མ་མང་པོ་ཞིག་སོང་ཚར་ཏེ་ཡིན་ནོག་པ། འོ་དེ་ཙོགས་སུ་ད་ང་དང་མང་པོ་ཞིག་བུད་དིན་ཆ་རུག་ཞུ་ནོག། སོང་པ་སང་འོ་ད་དེ་བོ་ལ་ད་དག་ས་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས། ཉིན་མཚན་སྡོད་པ་ཡོང་མེད་པ། ཚེ་འདི་རྟག་ཏུ་རྒུད་འགྱུར་ཞིང་། ནོན་པ་ཀུན་ནས་ཡོད་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར་གསུངས་པ་ཟེར་ཏེ་འདུག་པ། ད་བདེན་པའི་ཡིན་ནོག། ང་དང་ཉི་མ་ནང་མཚན་མོ་ཀ་བོ་ང་དང་ད་རིང་ང་ཏོ་ཉི་མ་ཤར་ཏེ་དག་ས་ཕེ་ཐོག་ཆ་ཆ་ཚག་པ་ཡིག་ང་དང་ནུབ་རུབ་རུབ་ཚག་པ་ཞིག་ཞག་གཅིག་བུད་ཚར་ཏེ་ནོག། དེ་བས་ན་ང་དེ་ནི་ཁོ་འདུག་དང་ཅ་ཞིག་མ་ནི་མེད་དེ་ནོག། ད་དེ་ཚོ་བ་དེ་ང་དང་ཉི་མ་གཅིག་བུད་གཉིས་བུད་ཟླ་བ་བུད་ལོ་བུད། ད་དེ་ནང་དེ་ང་དང་ཐུང་འཇོ་སེ་ཁྱོང་ན་ལོ་བུད་ཟླ་བ་བུད་ཞག་བུད། ཡ་དེ་ནི་དེ་ནང་ང་ཕི་བུད། ད་དེ་ཚོ་བའི་དེ་ནང་ནའང་ད་མ་ནི་ཆུ་ཚོད་གཅིག་གཉིས་བུད། དེ་ནང་ནའང་སྐར་མ་གཅིག་གཉིས་བུད། སྐར་མའི་ནང་ན་ཁྱེད་དང་དེ་ནི་སྐར་ཆ་མ་ནི་རེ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 ་ནས་ཆོད་སེ་ཁྱོང་ན་མ་བུད་དིན་ཆ་ནོག་པ། སོང་པ་སང་འོ་དེ་ཚོ་བ་དུས་རྒྱུན་དུ་ང་དང་ད་ཅི་ནོག་ཞུ་ན། ཟད་དེ་ཆ་ཅེས་པོ་ཞུ་ནོག། ཡ་ཚར་རེ་ཆ་ཅེས་པོ། ཡ་མེད་མཁན་ཆ་ཅེས་པོ་སོང་པ་སང་ནི་རྒུད་འགྱུར་ཞིང་། ད་དེ་མེད་མཁན་ཆ་ཅེས་པོ་ནོན་མ་བཏང་སྟེ་དེ་ནི་ང་དང་ཡོང་ཅེས་ཡོད་ཀྱག་ཞུ་ན་ནོན་མ་བཏང་ཅེས་མ་ནི་མེད་ཀྱག། སུ་ཞིག་ཡོང་སྟེ་ཁྱོད་རང་ངའི་ནན་ཡ། སྔན་མ་ནི་ཁྱོད་རང་ཉུན་མ་ནི་མི་རུག། ད་ངའི་ནན་དེ་དེ་འགྲིག་ཙམ་ལུས་ཅེས་ཟེར་ཏེ་སུའང་མེད་དེ་ནོག་པ། ང་དང་ཙ་པིག་ཙ་པིག་རིག་ཅོས་ཀ་རིག་ཡོང་བ་ཀྱག་པ། ཡིན་ནའང་དེ་ཙོགས་སེ་དེ་ནི་ང་དང་ཚེ་འཕེལ་ཅེས་སེ་དེ་ནི་ང་དང་དབང་ནང་ཡ་དེ་ཀུན་ཁྱེད་དང་རང་རང་སོ་སོ་བསོད་ནམས་ཞིག་བསགས་ཏེ་ཡོད་ན་ནི་དེ་བའི་སྟོབས་ལ་བརྟེན་ཏེ་མང་ཉུང་རིག་ཡོང་བ་ཧྲི་ཅེས་སེ་ནོག་པ། གཞན་དེ་ནི་སུ་ཞིག་གིས་ཅང་གང་མ་ནི་མ་བསགས་ཅང་གང་མ་ནི་མ་ཅོས་པ་ཚེ་ནོན་མ་བཏང་ཅེས་མ་ནི་མེད་དེ་ནོག་པ། ཚེ་རིང་མོ་ཆ་ཅེས་སེ་ཡ་ཁྱེད་རང་ཚེ་རིང་མོ་ཆ་ཅེས་སེ་ཕི་ངའི་ཙམ་ཞིག་ཅིག་ཡོད་ཟེར་ཏེ་ད་དེ་འོ་ཞིག་ནི་བྱིན་རླབས་ཤིག་ཡོང་ས་ཚེ་རིང་མོ་སོང་བཏང་ཅེས་དེ་མ་ནི་ཁག་པོ་ཡིན་ནོག་ཅུ། ཡིན་ན་གཙོ་བོ་ད་རང་རང་སོ་སོ་བསོད་ནམས་བསགས་ཏེ་ཡོད་ན། དེ་བོ་ནང་འབྲེལ་ཏེ་ཡོང་བ་ཧྲི་ཅེས་སེ་ནོག། སོང་པ་ས་ན་ད་དེ་ཙོགས་པ་དེ་ནི་ང་དང་རྒུད་དེ་ཆ་ཅེས་མེད་མཁན་ཆ་ཅེས་ཚར་རེ་ཆ་ཅེས་པོ་སོང་འདི་ཟུག་ཅིག་ཡིན་པ་ས་ན་ད་ལྟ་འཆི་བར་ཅིས་མི་འགྱུར་ཟེར། ད་ང་དང་རང་ཚང་མ་ཞོག་ནོག། ད་ལྟ་ད་ང་དང་ཚང་མའི་ཁ་བསམ་བློ་བཏང་སེ་ཁྱེར་ན་ང་དང་ཅི་ཕི་མི་ཤི་མི་ཤི་ཤེས་སི་རྒྱུ་མཚན་ཁོ་རང་མི་རུག། ཅི་ཕི་ང་དང་ཚེ་མི་ཟད་མི་ཟད་ཅེས་སི་རྒྱུ་མཚན་ཁོ་རང་མི་རུག་ཟེར་ཏེ་ད་དེ་བོ་གསུངས་ཟེར་ཏེ་ཅི་ཏོ་ཞེས་གསུངས་སོ། འོ་དེ་ཚག་པ་ཁྱེད་ད་ན་ཚེ་འཛད་ཅེས་སྒོམ་ཅེས་པོ་ཡིན་ནོག། ད་འབྲལ་བར་བསྒོམ་པའོ་ཟེར་ཏེ་གསུངས་ཟེར་ཏེ་འདུག། ད་འབྲལ་བར་བསྒོམ་ཅེས་པོ་ལ། འབྲལ་བར་བསྒོམ་པ་ནི། ད་ལྟ་ཡོད་པའི་བདག་ཉིད་བདག་གི་གཉེན་འབྲེལ་དང་ནོར་རྫས་དང་ལུས་ལ་སོགས་པའི་རྩིས་པོ་ཆེ་འདི་རྣམས་དང་ཡང་བདག་རྟག་ཏུ་འགྲོགས་སུ་མི་འོང་སྟེ། མྱུར་དུ་འབྲལ་བ་ཡིན་སྙམ་དུ་བསམ་པའོ་ཟེར་ཏེ་གསུངས་ཟེར་ཏེ་འདུག། ད་བདེན་པས་ང་དང་འབྲལ་ཅེས་ཅན་པོ་ཅི་ཡོད་ཀྱང་ནོག་ཞུ་ན་ང་དང་གཉེན་ཉེ་འབྲེལ་ཚང་མ་ཡོད་དེ་ནོག། རང་གི་ནང་མི། རང་གི་ཕ་མ། རང་གི་གཉེན་དྲུང་པོ། རང་གི་མཛའ་བོ་ངོ་ཤེས། འོ། དེ་ན་ཡོང་མེད་ད་ངའི་ཨ་ཞང་ཡིན། ངའི་ཨ་ནེ་ཡིན། ངའི་མ་ཆུང་ཡིན། ངའི་ནོ་ནོ་ཡིན། ངའི་ཚ་བོ་ཡིན། ངའི་ཚ་མོ་ཡིན། ངའི་ཨ་ཕ་ཡིན། ངའི་ཨ་མ་ཡིན། ད་དེ་ཚོ་བ་དེ་ནི་ང་ནང་འབྲེལ་ཡོད་མཁན་མ་མང་པོ་ཞིག་ཡོང་ནོག་པ། འོ་དེ་ཚང་མ་འབྲལ་ཅེས་ཅན་ནི་ནོག་ཞུ་ནོག། དེ་ན་ནོར་རྫས་ད་ནོར་ཅ་ལག་ ང་ཞའི་ཁམས་པ། ང་ཞའི་ས་སྐྱ། ང་ཞའི་ཀ་ལི། ང་ཞའི་དེ་ནས་མ་ནས་ཁོང་མ་ནས་དྲག་པོ་ང་ཅན། ཁོང་མ་ནས་ང་ཞའི་ནང་ནས་འདིང་མཁན་ཡིན་པ། ཁོང་མ་ནས་ཨོ་ཕི་སར་ཆེན་མོ་ཡིན་པ་ཟེར་ཏེ་ད་དེ་ཚོ་ཡོད་དེ་ནོ། ཡ་དེ་ནས་དེ་མིན་པ་ང་ཞའི་གསེར། ང་ཞའི་དངུལ། ང་ཞའི་གཡུ། ང་ཞའི་བྱུ་རུ། ང་ཞའི་མུ་ཏིག་ང་ཞའི་བཻ་ཌཱུརྱ། ང་ཞའི་ནང་ང་ཡོད་མཁན་ནི་དེ་ནས་མ་ནས་རིན་པོ་ཆེ་རྩ་ཆེན་མོ་རིགས། ད་ང་ཞའི་ནང་དེ་ནས་པད་མ་ནས་མི་འདྲ་ད་ཡུ་སྔན་མ་སུའང་མེད་མཁན་ང་ཞ་ཡོད་ཟེར་ཏེ་ཡོང་ད་འོ་དེ་ཚོ་ནོར་རྫས་ཟེར་རིགས་ཤོག་ནོ། དེ་ནས་ང་ཞའི་པེ་ནི། ད་ལུས་ལ་སོགས་པ་ཟེར་ན་མཉམ་པོ། དེ་ནས་མ་ནས་ང་དང་རང་གི་གཟུགས་པོ། ངའི་གཟུགས་པོ། ངའི་རྒྱན་ཆ། ངའི་གཟུགས་པོ་མ་ང་ཅན་སྟོབས་ཆེན་ཡོད། ངའི་གཟུགས་པོ་མ་སྟོབས་ཆེན་ཡོད། ངའི་རྒྱན་ཆ་ཚང་མ་མ་ལྡེ་མོ་ཡོད། སྟོབས་ཆེན་ཡོད། ངའི་གོས་ལག་ཚང་མ་མ་མཛེས་པོ་ཡོད་ཟེར་ར་ཙོགས་ད་དེ་ཙོགས་ཡོང་ནོ། འོ་དེ་ཚང་མ་ཤོད་ནོ། ད་སྲོག་རྩིས་པོ་ཆེ་ཟེར་ཏེ་ཞུ་རོ། དེ་འདྲས་ང་དང་མི་ཡང་ངོམ་ཤེས་ཅན་ཞུ་ནོ། ཧ་མཐོང་ཆེན་པོ་ཡོད་མཁན། འཇིག་རྟེན་ནི་ནང་ན་ད་ཁོང་ལ་ཡོད་ཀྱག་ཟེར་ཅེས་ཤིག་ཡོང་དོ། འོ་དེ་ནོ་ད། གསེར་དངུལ་ལས་ཅ་ལག་དགོས་ན་ཁོང་ལ་ཡོད་ཀྱག་རྒྱན་ཆ་ཨི་ལི་དྲག་པོ་དགོས་ན་ཁོང་ལ་ཡོད་ཀྱག་ཡ་དེ་ན་དེ་ན་ཚོ་བ་དེ་ན་མ་ནང་ཁང་པ་དྲག་པོ་ཁོང་ཡིན་ནོ་ད། ང་ཞའི་ཡུལ་ལི་ནང་ནས་འོ་དེ་ཚོ་ཡོང་དོ། ད་དེ་འོ་ཡིན་ནོ་ག་དེ་ཚང་མ་རྩིས་པོ་ཆེ་མི་ཡ་ངོམ་ཆེ་ནང་མཐོང་ཆེན་མོ་ཡོད་མཁན་ནི་རིགས་ཚང་མ་ཞུ་ནོ། འདི་རྣམས་དང་ཡང་བདག་རྟག་ཏུ་འགྲོགས་སུ་མི་འོང་། ད་དེ་ན་མཉམ་པོ་དུས་རྒྱུན་དུ་ཁྱེད་རང་མ་ནི་བདག་སེ་གནས་སྐབས་ཆུང་ངུ་ཅིག་གི་ནང་ད་ཁྱེད་རང་དེ་ཟུག་ཤིག་འདུག་ཅེས་བསྟན་ཏེ་འདུག་ཅེས་ཞིག་ནི་ཐོབ་སྟེ་ནོ། ཡིན་ན་ཡང་དུས་རྒྱུན་དུ་ཁྱེད་རང་དེ་ཚོ་དེ་ན་མཉམ་པོ་ལུས་ས་ནོ་བ་ཞུ་ན་ལུས་ས་མ་ནོག་ཞུ་ནོ། འགྲོགས་སུ་མི་འོང་ཞུ་ན་དེ་ན་མཉམ་པོ་ལུས་ས་མེད་ནོ། ག་ཟུག་བ་ཞུ་ན་མི་འོང་སྟེ། མྱུར་དུ་འབྲལ་བ་ཡིན་སྙམ་དུ་བསམ་པའོ། ཅི་ཡ་ཟེར་ན་མགྱོགས་པ་ན་མགྱོགས་པ་ཁྱེད་རང་དེ་བོ་འབྲལ་དགོས་ཤེས་ཅན་ནི་དུས་ཤིག་སླེབས་པ་ནོག་ཞུ་ནོ། ཀ་བོ་ང་དང་རང་གི་ཚེ་བོ་ཟད་དེ་སོང་པ་སང་མགྱོགས་པ་ན་མགྱོགས་པ་འབྲལ་དགོས་ཤེས་ཅན་འགྱུར་ར་ནོ། ཞག་ཤིག་ན་ཞག་ཤིག་དེ་བོ་འབྲལ་དགོས་ཤེས་ཅན་མགྱོགས་པ་ན་མགྱོགས་པ་ཚེ་ཟད་དེ་འབྲལ་དགོས་ཤེས་ཅན་ཡོང་དུ་སོང་དགོས་སོང་ནོ། བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས་རྒྱལ་སྲས་ཞི་བ་ལྷས་ཅི་གསུངས་ཟེར་དང་ཞུ་ན། ཐམས་ཅད་བོར་ཏེ་ཆས་དགོས་པར། བདག་གིས་དེ་ལྟར་མ་ཤེས་ན། ཞེས་པ་ལ་སོགས་པ་གསུངས་སོ། ད་ཡི་སོགས་སྒྲ་བའི་ནང་དེ་ནས་ང་དང་ཡིན་ད་སྤྱོད་འཇུག་གི་ནང་དག་ས་གཙོ་བོ་ཉེ་ཆར་ཚང་མ་གཟིགས་ཡིན་བསམ་ན་ལེའུ་2པ་སྡིག་པ་བཤགས་པའི་ལེའུའི་གནས་སྐབས་ཀྱི་ནང་ཡོང་ནོག་ཡ། ཐམས་ཅད་བོར་ཏེ་ཆས་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱ། ཟེར་ཏེ་གསུངས་མཛད་དེ་འདུག་འོ་དེ་བས་ཀྱང་ད། ཅི་ཡ་ཞུ་ན་ང་དང་ཨི་ཙོགས་པའི་ནོར་ཅ་ལག་ད་རིང་ང་ལ་ཞུ་མཁན་ཚང་མ་ཡིན་འོ་ཡི་ད་དེ་ཚང་མ་ཅ་བོར་ཏེ་དེ་ནས་རང་ང་མ་ནས་ཤེས་རང་ཅིག་ག་ཅང་གང་མ་ནས་གོས་ལག་མ་ནས་རྒྱན་ཆ་ང་དང་མི་ཤི་སྤེ་དེ་ནས་མིའི་རོ་གོས་ལག་རྒྱན་ཆ་བཏགས་མི་རུ་བ། མིའི་རོ་དེ་ནས་མ་ནས་གོས་ཆེན་ནས་རིགས་ཀྱི་གཏུམ་སེ་ད་ནས་མ་ནས་མི་འདྲ་རྒྱན་ཆ་ཨི་ལི་ཚང་མར་བཏགས་ཏེ་མི་འདྲ་བཅོས་ཏེ་ཁྱེར་རྒྱུ་མི་འདུག་བ། རས་རྐྱང་པ་དཀར་པོ་ཞིག་དེ་ན་དེ་མི་ཊར་1་2་ཤིག་ཐོབ་མི་ཐོབ་ཡིན་ནོག་ད་དེ་འོ་སྐབས་སུ་ཁྱེར་ཅན་ནོག་ཡ། འོ་དེ་སོང་པ་ད་དེ་ཚོ་བ་དེ་ནས་ང་དང་ཅང་གང་མེད་པ། དེ་ནས་ཆ་ཙ་ན་མ་ནས་དེ་ག་རི་མ་ནས་མ་དྲག་པོ་ང་ཅན་གོ་ནས་ན་ང་ཁྱེར་ཏེ་དེ་ནས་དེ་ག་རི་ན་མཉམ་པོ་ང་དང་མེ་ཡ་ཧྲག་མ་ནོག་བ། འོ་དེ་ཚོ་ནོག་ད་ང་དང་སོང་པ་སང་ནང་ཁང་པ་དེ་རྫིག་པོ་བའི་ནང་ཁུ་བ་མེ་སྤར་མ་ནོག་བ། ཁྱེར་ཟེར་ན་དེ་ནས་ང་དང་མ་ཐག་རིང་ས་ཁྱེར་རེད་ད་མ་ན་ཨ་མ་ན་མ་ན་ཙིག་མ་ན་ཐག་རིང་ས་ཡུལ་ལས་སང་ཐག་རིང་ས་ཁྱེར་ཟེར་ཏེ་ད་ཁྱེར་དོ་རོ་ཁོ་རང་མ་ན་ཐག་རིང་མ་ཕི་ཡ་ནོག་བ། འོ་ད་འོ་དེ་ཚོ་གི་ནོག་ཉེ་རང་ལེ། མ་ནི་ཁྱེར་ཨི་གོས་ལག་ཚང་མ་མ་ནི་མ་བོར་མ་ནི་ང་ཅག་མ་ནི་སྐོར་ཕོང་མ་ནི་ཨི་ཚང་མ་ཟེར་ཏེ་མ་ནི། འོ་དེ་ཚོ་ད་ཁོའི་ཡིན་ཁ་ནས་གོས་ལག་ནང་ནོར་ཅ་ལག་ནང་ཚང་མ་ད་དེ་མ་ནི་འདྲ་ཆགས་པོ་རིག་ཡོད་ན་ཁོ་མི་ཡར་ཁ་མེད་དེ་ནོག་གཞན་དེ་ཚང་མ་ཕངས་ཏེ་མེད་མཁན་བཅོ་ནོག་ཨ། འོ་དེ་ཚོ་སོང་ནོག་ད་ཐམས་ཅད་བོར་ཏེ་ད་རང་རང་སོ་སོའི་ཆ་དགོས་འདུག་ད་སོང་པ་སང་ད་དེ་མ་ཚད་པའི་རང་ད་རེས་ང་དང་ངའི་མ་ནི་ཡིན་ཟེར་མཁན་ནི་ད་དེ་གཉེན་དྲུང་པོ་ནང་མཛའ་བོ་ངོ་ཤེས་ཚང་མ་ལིབ་པོ་ཁོ་རང་ཅ་ཕངས་སེ་དེ་ན་མ་ནི་ལྕེ་དེ་ཕངས་སེ་ཆ་དགོས་འདུག་ཤོ་ནོག་ད་རང་གཅིག་པོ་ཆ་དགོས་པ། བདག་ནི་དེ་ལྟར་མ་ཤེས་པས། བདེན་པས་ང་ཁྱེད་དེ་ན་དེ་ཙོགས་ཤིག་ཨི་ཙོགས་ན་སྟངས་ཅིག་ཡོང་ན་བསམ་མཁན་ང་བསམ་པ་མ་ནི་མེད་པིན་ཤོ་ནོག་ད། ང་དང་དག་ས་ཡིན་ནའང་བསམ་པ་དེ་ཧ་གོ་མ་ནོག་བ། བསམ་བློ་འཁོར་ར་མ་ནོག་བ། འོ་དེ་འཁོར་ར་མེད་ན་ད་འཁོར་དགོས་ཤེས་ཅན་ནོག་ཤོ་ནོག་སོང་པ་ས་ནི། ད་དེ་ཙོགས་ཆ་དགོས་པ་ད་སང་། མཛའ་དང་མི་མཛའ་དོན་གྱི་ཕྱིར་ཟེར་བདེན་པས་ཡིན་ནོག་ད། ད་མཛའ་བའོ་ག་བོ་ཁྱེད་ད་ན། གཉེན་འབྲེལ་ཚང་མའི་ཕི་ཡ། ཡིན་ནོག་བ། མི་ཞིག་གིས་དེ་ནི་མི་ཚེ་ན་རང་གཉེན་འབྲེལ་ཚང་མའི་ཕི་ཡ་ན་མི་ནང་ལ་ཤོ་ནོག་བ། ངའི་གཉེན་ནི་ཕི་ཡ་ཡིན་ན་ང་ཞའི་གཅིག་གཅིག་ཕི་ཡ་ཡིན་ན་ང་ཞའི་གཉིས་གཉིས་ཕི་ཡ་ཡིན་པ་ཟེར་ཏེ་ཡོང་འདུག་བ། ད་དེ་ཙོགས་ཨེ་ཕི་ཡ་དེ་ནི་ཁྱེད་ད་ན་མི་ནང་། ད་ནི་ཁོང་ནི་ཕི་ཡ། ལུས་ངག་ཡིད་གསུམ་མི་ནུས་པ་ཚང་མར་བཏང་སྟེ་ད་ནོར་གསོག་སྒྲུབ་བཅོས། རྒྱུ་དཔལ་འབྱོར་བཅོས། ཐོབ་གོ་ས་བཅོས། གཏམ་སྙན་གྲགས་བཅོས། ཡིན་ནའང་དེ་ནི་ང་དང་དེ་ན་ཚོ་བ་དེ་ནི་མཛའ་དང་མི་མཛའ་བ། ད་ང་དང་བར་རེ་དེ་བཅོས་ཟེར་ན་དེ་ནི་ལས་སླ་མོ་མ་ནི་མེད་དེ་ནོ། རང་མ་ཐད་མཁན་ཀུན་ནི་ཕི་ཡ་དེ་ནི་འགྲན་བསྡུར་བཏང་ཅེས། རང་མ་དགའ་མཁན་ནོ་ཀུན་ནི་མི་ཀུན་ཁྱེད་ནི་ཡོག་ག་ཕབ་ཅེས། འོ་དེ་ནི་དེ་ཟུག་ཞིག་བསམ་པ་ཞིག་ཡིན་བཞག་སྟེ་ད་ང་དང་སྡིག་པ་མ་མང་པོ་ཞིག་བཅོས་བྱུང་ནོ། ད་སྲོག་གཅོད་པའི་སྡིག་པ། མ་བྱིན་པ་ལེན་པའི་སྡིག་པ། རྐུན་མ་རྐུ་མཁན་ནི་སྡིག་པ། རྫུན་བཏང་མཁན་ནི་སྡིག་པ། ད་ནི་ཁ་ལུས་ལྕེ་ལུས་བཏང་མཁན་ནི་སྡིག་པ། ད་དེ་ཚོ་སྡིག་པ་མ་མང་པོ་མང་པོ་མང་པོ་བཅོས་ཏེ་ཡིན་བྱུང་ནོ་ད། སྡིག་པ་རྣམ་པ་མ་ཚོགས་བྱ། འོ་ད་དེ་སོང་པ་སང་། ད་དེ་མིན་པ་དེ་ང་དང་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་དེ་ནི། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར་ཏེ་གསུངས་པ་ཟེར་ཏེ། ད་དེ་ཚང་མ་དེ་ནི་བསམ་པ་ཏན་ཏན་བཏང་ན། དོན་དག་ངོ་མ་ཅི་ཡིན་ཀྱང་ཞུ་ན། ད་ང་དང་མི་མཛའ་བ་མི་ཐད་མཁན་ནི་གནོད་བྱེད་དང་དགྲ་བོའི་རིགས་ཚང་མ་ཁྱེད་ད་ན། ད་ཁོ། ད་ཁོང་ངོ་ནང་དེ་ནི་ང་དང་གྲོངས་ཆ་ཅེས་ཅན་ཅིག་ཡིན་ནོ། སོང་པ་སང་ནི། འཇིག་རྟེན་ནི་ན་སྐད་གྲགས་མིང་ཅན་པོ་ད་ང་དང་ཆོས་ཕྱོགས་ལྟེ་བ་ཡོང་ནོ། རྒྱལ་ཁབ་གཅིག་ནང་གཅིག་གི་དམག་འཛིང་བཏང་སྟེ་རྒྱལ་ཁབ་གཅིག་གཅིག་གི་མི་མང་པོ་ཞིག་བསད་ཐུབ་སྟེ་དེ་ལུང་པ་ཐོབ་ཐུབ་ཟེར་ན་མ་དྲག་པོ་བྱུང་ནོ། དེ་ན་ཚོ་ང་དང་ཧྲི་དེ་ནང་སྐུ་བ་འདྲེས་ཏེ་དེ་ནས་གཅིག་ནང་གཅིག་གི་འགྲན་བསྡུར་བཏང་ས་ད་ཐོབ་ཐུབ་ཟེར་ན་མ་ང་ཅན་འཇིགས་པོ་བྱུང་ནོ། ཡིན་ནའང་ད་ཆོས་སི་རིག་པ་འོ་ནས་ཁ་ཆོས་སི་ལམ་གུན་ནས་ཁ་ཆོས་སི་ནང་གསུང་མཁན་གུན་ནས་ཁ་བསམ་བློ་བཏང་ས་ཁྱེར་ན་དེ་བོ་ཅང་ག་ང་ཅན་མེན། དེ་ནས་མ་ནི་སྡིག་པ་རིགས་ཚང་མ་སྙིང་རྗེ་ཅེས་སི་སྤེ་ར་ཡིན་ནོ་ཟེར་ཏེ་གསུངས་ཟེར་ཏེ་འདུག་ཅི་ཡ་ཞུ་ན། བདེན་པའི་དམག་བཏང་དགོས་ཤེས་ཅན་པོ་སུ་ཡ་དམག་བཏང་དགོས་ཤེས་ཟེར་ན་རང་ཉོན་མོངས་པའི་དེ་ནས་དགྲ་བོ་ཚང་མ་མེད་མཁན་བཅོ་དགོས་ས་ནོ། དེ་དཔའ་བོ་ཡིན་ནོ། དཔའ་བོ་ནང་ནས་རྒྱལ་ཤོས་དེ་བོ་ཡིན་ནོ། ང་ཆེ་ཤོས་པོ་དེ་བོ་ཡིན་ནོ་ཟེར་ཏེ་གསུངས་ཟེར་ཏེ་འདུག་བ། འོ་དེ་སོང་པ་སང་ད་ང་དང་མི་མ་དགའ་མཁན་ནི་ཚང་མའི་ཕི་ཡ་དེ་ནི་ང་དང་སེམས་པ་སེམས་ངན་བཅོས་ཏེ་དེ་ཚོ་བའི་གནོད་སྐྱེལ་བཏང་ཅེས་སི་རིགས་ཀུན་དེ་བའི་ཁ་ནས་རྒྱལ་ཁ་ཐོབ་ན་འཇིགས་པོ་ང་ཅན་ཅང་གང་མིན་རྒྱག་འཇུག་མི་མཛའ་རྣམས་ཀྱང་མེད་པས་ཁོང་ཁོ་རང་གོ་ནས་ཅི་ཡ་ཟེར་ན་བསད་དགོས་ཤེས་ཅན་མེད་ཀྱག་བ་ཁོ་རང་ཤི་ཆ་ཅེས་ཅན་ཡིན་ནོ། བ་བཅོམ་དགོས་ཤེས་མེད་ཀྱག་ཁོ་རང་མེད་མཁན་ཆ་ཅེས་ཅན་ཡིན་ནོ། བ་འཕྲོག་དགོས་ཤེས་མེད་ཀྱག་ཁོ་རང་ནུས་པ་མེད་མཁན་ཆ་ཅེས་ཅན་ཡིན་ནོ་ཟེར་ཏེ་བ་ད་དེ་བོ་གསུངས་ཟེར་ཏེ་འདུག་བ། དེ་ན་གཙོ་བོ་ཁྱེད་དང་མཛའ་བ་རྣམས་ཀྱང་མེད་པར་འགྱུར། ད་རང་གཉེན་ཉེ་དུ་ང་དང་མཛའ་བོ་མཛའ་མོ་ནི་ཕི་ཡ་ཙམ་ཞིག་དེ་ནི་ང་དང་མི་འདྲ་བསགས་ཏེ་ད་གཅིག་ན་གཅིག་ངན་པ་བཏང་སེ་པ་མི་འདྲ་བཅོས་ནང་ད་དེ་ཚང་མ་ཁོ་མེད་མཁན་ཆ་ཅེས་ཅན་ཡིན་ནོ་ཞུ་ནོ། ད་དེ་ཚང་མ་ཁོ་ཁྱེད་དང་ཁོ་བསད་དགོས་ཤེས་མ་ནི་མེད་པ་ཁོ་རང་ཤི་ཆ་ཅེས་ཅན་ཡིན་ནོ། མེད་མཁན་སོང་བཏང་ཅེས་ཅན་ཡིན་ནོ། བདག་ཀྱང་མེད་པར་འགྱུར་བའི་དུས་དེ་ལྟ་བུ་རང་དེ་ནི་རང་ཡིན་ནའང་ཁྱོད་རང་མེད་མཁན་ཆ་ཅེས་སི་མི་ཞིག་གྱུར་ཏེ་ཡོད་དེ་ནོ། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར་ཏེ་གསུངས་ཟེར་ཏེ་འདུག་ད་ཚང་མ་དེ་ནི་མེད་མཁན་ཆ་ཅེས་ཅན་ཅིག་ཡིན་ནོ་ཞུ་ནོ། ད་དོན་དག་པོ་གཙོ་བོ་ཧ་ལ་ལས་ནོར་ལ་ལོངས་སྤྱོད་དེ་འགྲོ་རྒྱུ་དཔལ་འབྱོར་རེ་འགྲོ་ཡ་དེ་ནི་ཅི་དང་ཅི་ཞིག་ཡིན་ནའང་དེ་ང་དང་དབུགས་སུ་ཡོད་མཁན་ནི་མི་རང་གཞན་ཚང་མའང་མེད་མཁན་ཆ་ཅེས་ཅན་ཅིག་ཡིན་ནོ། ད་དེ་མེད་མཁན་ཆ་ན་མཉམ་པོ་དེ་ནི་རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱས་པ་དེ་དང་དེ་ལྟའི་དྲན་པའི་ཡུལ་གྱུར་ནས། འདས་པ་ཐམས་ཅད་མཐོང་མི་འགྱུར་ཟེར་ཏེ་གསུངས་ནོག་ཡ། སྤྱོད་འཇུག་ནང་ད་གསུངས་པ་སང་ད་རྨི་ལམ་ཙོགས་ཤིག་ཡིན་ནོག་ཞུ་ནོག་རྨི་ལམ་མི་ནང་མི་འདྲ་མི་འདྲ་ཡོང་འདུག་བ། རྨི་ལམ་མི་ནང་ང་དང་སྐྱིད་པོ་ཚོར་ར་ནོག་རྨི་ལམ་མི་ནང་ངུ་ཅེས་ཡོང་ནོག་མི་འདྲ་མི་འདྲ་ཡོང་ནོག་འོ་གཙོ་བོ་ད་ང་དང་བར་ག་འགྲིག་ཟ་ན་ཐད་པོ། མ་འགྲིག་ཟ་ན་ང་དང་མ་དགའ་མཁན། ཐད་པོ་མེད་མཁན། སྐྱིད་པོ་མེད་མཁན། ཧྲོ་ཡོང་མཁན། ཁྲག་རླུང་ཡོད་མཁན། འཁོན་འཛིན་འཇོག་མཁན་དེ་ཟུག་ཡོང་ནོག་བ། འོ་དེ་ཟུག་ཡོང་ནོག་པ། དེ་ནང་དེ་ཚང་མ་ཁྱེད་དང་ད་དེ་ཟུག་ཞིག་གི་ཐོག་པའི་ངང་ན་ང་དང་ཚང་མ་ལོངས་སྤྱོད་སྤྱོད་འོ་སོང་ནོག་བ། ཚང་མ་བཀོལ་སྤྱོད་སྤྱོད་འོ་སོང་ནོག་བ། ཚང་མ་མ་ནི་མཉམ་པོ་མི་འདུག་ཀ་མེད་ཙོགས་ཤིག་འགྱུར་ར་ནོག་བ། འོ་དེ་འགྱུར་ན་ཡང་ད་དེ་ཀུན་ད་ནི་དྲན་པའི་ཡུལ་ལ་འགྱུར་བ་ཙམ་ཞིག་ཡིན་ནོག་ཞུ་ནོག་ད་སྔོན་མ་དེ་ཟུག་ཞིག་ཡོང་ཅེན་ཟེར་ཏེ་ང་དང་མདང་དེ་མང་པོ་གསུངས་ད། སྔོན་མ་ང་ཅག་ཁམས་པ་དེ་ཟུག་ཞིག་ཡོང་ཅེན། སྔོན་མ་ཁར་ཇི་དེ་ཟུག་ཞིག་ཟ་ཅེན། སྔོན་མ་ན་ཁོ་ལ་ཧང་དེ་ཟུག་ཞིག་གོན་ཅེན། ཟེར་ཏེ་ད་མདང་དེ་རེ་མ་ནི་ང་ཅན་མི་འདྲ་སོང་སྟེ་ནོག་ལེ། སྔོན་མའི་ཁང་པ་འདུག་ས་མ་ནི་དེ་ཁང་ཆག་པའི་ནང་འདུག་ག་མ་ནོག་ཡ་ད་མི་འདྲ་ང་དང་ཤེལ་ཁང་ཡོད་མཁན། དེ་ན་མ་ནི་ང་དང་ཁང་པའི་ནང་ཀུན་ལ་ད་ང་དང་སྒོ་ཕི་ནང་གཉིས་ཀའི་ནང་བསྐོར་བ་ད་ཅི་ཆོག་ག་རེ་ང་དང་ཨ་ཟུག་གོ་ཅི་ཞུ་ཆོག་ག་ཤིང་སག་ཡོད་མཁན། དེ་ན་མ་ནི་ཁང་པ་མ་ནི་ཐོག་ཚད་གསུམ་གསུམ་བཞི་བཞི་ཁ་ཐོག་ཆ་བོ་ཞིན་ད་ག་འདི་སྤྱི་ཚོགས་སྐོར་ནས་ན་ཀུ་ལེ་ཀུ་ལེ་དེ་ནི་ང་དང་ལིབ་ཨིན་ན་ཆ་བོ་ཆ་ཆེན་ལེབ་བ་ནོག་བ། མགྱོགས་པ་ན་མགྱོགས་པ་ཆ་བོ་ཆ་ཆེན་འོ་དེ་ཚོ་ལེབ་བ་ནོག་ད་དེ་ཚོ་ཡར་རྒྱས་མི་འདྲ་ཡོང་ནོག་པ། ཡ། དེ་ནི་དེ་མ་ཟད་པ་སྔན་མ་དེ་ཟུག་ཡོང་ཅེན་ད་དང་དེ་རིང་དེ་ཟུག་མི་རུག་མི་འདྲ་འདུག་ཟེར་ར་ནོག་ཡ་དེ་ང་སྔན་མ་ནི་ང་ཅག་ནི་ཁེ་ཏེ་ན་ཁར་ཇི་ཨི་ཙམ་མ་དྲག་པོ་ཡོང་ཅེན་མིན། དང་དེ་རིང་ཁར་ཇི་མི་འདྲ་མི་འདྲ། ད་ཚ་བོ་ཚ་མོ་ནི་ང་ཅག་མཉམ་པོ་སོང་སྟེ་ཕི་ལོག་ག་ཁར་ཇི་ཟ་ཆ་ད་དེ་རིང་ཧོ་ཊེལ་ཅིག་ག་སོང་པིན་གཅིག་གཅིག་གཉིས། ད་འོ་དེ་ཚོ་ང་དང་ཟ་ཁང་ཀུན་ལ་སོང་སྟེ་ད་ཕྱི་ལོག་ཁར་ཇི་ཟ་ཅེས། མགྲོན་ཁང་ཀུན་ནི་ནང་སོང་སྟེ་འདུག་ཅེས་དེ་ཚོ་ཡོང་ང་ནོག་བ། འོ་དེ་ཚོ་ད་ཙམ་ཞིག་ཡོང་ནའང་ཞོ་ནོག་ད་དེ་ཚང་མ་མི་འདྲ་མི་འདྲ་ཡོང་ང་ནོག་ལེ། ཡར་རྒྱས། དེ་ཚོ་ཡོང་མཁན་ཚང་མ་ དེ་ནས་མ་ནས་སྔན་མ་དུག་ཤི་མེད་དག་ས་འདུག་བསམ་མཁན་ནས་ད་རང་ང་ཏང་འོ་ནས་མི་ཚེ་ཙོགས་ཤིག་ཡིན་ན་ལོ་དེ་རིང་སང་ཡང་རྟིང་ནས་ལོ་15་20་ཞིག་གི་སྟེང་ནས་སྔན་མ་སྔན་མ་ཨེ་ཟུག་ཡོང་ཆེ་ན་ཧ་ལ་ད་དང་དེ་ཨེ་ཟུག་ཞིག་འདུག་ཟེར་ཏེ་རང་དེ་ནས་དྲན་པའི་ཡུལ་ལ་གྱུར་བ་ཙམ་ཞིག་ཡིན་ནོ་ཟེར་རོ། ད་ཡིད་དུ་ཡོང་ཆེ་གཅིག་པུ་ཙོགས་ཤིག་དེ་ཟུག་ཞིག་ཡོང་ཆེན་བསམ་མཁན་ནས་བསམ་བློ་འཁོར་ཆེ་ཙམ་ཞིག་མེད་ནས་ཐམས་ཅད་མཐོང་མི་འགྱུར་ཟེར། ད་བུ་ཚར་མཁན་ནས་ཚང་མ་ཁྱེད་དེ་ན། ད་ལུས་ཤེས་ཅན་ཅིག་ཡིན་ནོ་ཟེར་ན། འོ་ལུས་ཤེས་ཅན་དེ་ཟུག་མ་ནས་མེད་ཀྱག་ཟེར་ཏེ་གསུང་ང་ནོ། འོ་དེ་གསུངས་པ་ད་མ་ན་ཁག་ཆེན་མོ་ཀྱང་འཇུག་དེ་གསུངས་པ་ཟེར་ན་དོན་དག་གཙོ་བོ་དེ་ནི་ང་དང་དབྱེ་བའི་ནང་ད་གཞན་མི་རྟག་པ་དང་རང་མི་རྟག་པ་གསུང་བ་ཟེར་ཏེ་ད་རང་གཞན་ཚང་མ་གཉེན་ཉེ་འབྲེལ་ཡ། དེ་ནི་ང་དང་རང་གཞན་སུ་ཚང་མ་དེ་ནི་དེ་ཟུག་གི་མི་རྟག་པ་རང་བཞིན་ཡིན་མཁན་པོ་ཐུགས་བསམ་སལ་དགོས་ཤེས། དབྱེ་བའི་ཁ་ནས་ཅི་ང་དང་མེད་མཁན་ཆ་ཆེ་ནོ་ཞུ་ན་དགོས་པ་རྒྱུ་མཚན་གཙོ་བོ་ནོར་ལ་ཞེན་ཆགས་ཆུང་ཆ་ཆེ་སི་ཕི་ཡ། ནང་ཁང་པ་མང་སང་མ་ནས་མ་དྲག་པོ་ཞིག་བཅོས་ཏེ་ཕན་ཆེན་ཅི་མི་རུ་ཁ། པེ་ནི་མང་སང་མང་པོ་བསགས་ཏེ་ཕན་ཆེན་ཅི་མི་རུ་ཁ། ཡ་དེ་ན་གཙོ་བོ་དེ་ནི་ང་དང་ཅི་ཆོག་ཐལ་དེ་ཆ་ན་ཡོད་མེད་ད་ཞུ་ཆེ་མེད་ན་མང་ན་སྐྱོན་ཡོད་ཀྱག་ཟེར་མཁན་ཅིག་འོ་དེ་བོ། མང་ན་སྐྱོན་ཡིན་ཅི་འདུག་མ་ང་དང་བཟང་པོ་མཐོང་པོ་དཀོན་པོ་ང་དང་སྡུག་པོ་ཞིག་མི་ཚེ་མང་པོ་ཞིག་མེད་དེ་ནོ། ད་ཁོ་ཁོ་རང་ཚ་བོ་ཚ་མོ་ནི་ཁོ་ཁོ་རང་ངོ་ནས་ཅི་བཅོ་ནང་བཅོ་ཁོ་རང་ངོ་ནས་གནས་སྐབས་ཤིག་ག་ཁེལ་ཏེ་བཅོ་ཆེ་ནོ། ད་དེ་མིན་པ་དག་ས་ནས་ཡོང་ཆེ་མིན་ན་ད་ཚ་བོ་ནི་ཕན་ཚ་མོ་ཕན་ཕྲུ་གུ་ཕན། འོ་དེ་ནས་དེ་ཟུག་གི་ད་ཁོ་ནི་ཕི་ཡ་བསམ་པ་ཞིག་བཏང་སེ་ཁྱེར་ན་དེ་ནས་དེ་བས་ཁ་ནས་ཁོ་ཁོང་ནས་བསམ་པ་འགའ་དེ་ན་མི་འགའ་ནའང་ཞུ་ཤེས་ཤེས་མེད་ཀྱག་ཁོ་དུས་དུས་དང་བསྟུན་ཏེ་བསམ་བློ་འགྱུར་བྱ་མི་འདྲ་མི་འདྲ་ཡོང་བ་ནོག་དེ་སོང་པ་སང་དག་སེང་དུས་པའི་ཀ་ད་འཚོ་བ་ཡིན་ནའང་འཚོ་བ་རན་པོ། དེ་ནི་ང་དང་ཡིན་ཅི་ཆོག་ནོར་ལོངས་སྤྱོད་ཅིག་ཡིན་ན་ཡང་རན་པོ་ཞིག་མང་སང་སྐྱོ་མོ་སྐྱོ་མོ་ཞིག་མིན་པ། མང་སང་ཐལ་ཏེ་སོང་སྟེ་མིན་པ། ད་ང་དང་འགྲིག་ཙམ་ཞིག་ད་དེ་མ་ཁག་ཆེན་མོ་ཡིན་གྱི་ཧ་ལ་ལེ། འོ་ད་སོང་པ་འདོད་ཆུང་ཆོག་ཤེས་ཆོག་གོ་ཤེས་ཅན་མ་ཁག་ཆེན་མོ་གཙོ་བོ་དེ་བོ་སོང་ནོག་ཅི་ཡ་ཞུ་ན་ང་དང་ཞེན་ཆགས་ཤུགས་ཆེན་མོ་ཡོང་འདུག་ཨ། འོ་དེ་ནས་ང་དང་ཚེ་འདིའི་སྤྱོད་ཡུལ་ལ་དེ་ནས་ཆགས་འདུག་ཨ། འོ་དེ་ཆགས་པ་བས་ཕན་ནི་མི་རུང་བ་ད་དེ་བས་གཉེན་པོ་བ་ད་ང་དང་འགྱུར་བྱ་ཆ་ཆ་ཅན་མང་པོ་ཞིག་ཕན་ཆེན་མི་རག་བསམ་མཁན་ནི་འོ་དེ་བོ་ཐུགས་བསམ་པོ་སལ་དགོས་ཤེས་ཅན་པོ་གཙོ་བོ་མ་ཁག་ཆེན་མོ་དེ་བོ་སོང་ང་ཆ་ད་ནོ། དེ་སྐྱོད་པ་ས་ནས་ད་ང་དང་ཡུ་མི་ཚེ་ཞིག་གི་ནང་ཐུགས་བསམ་སལ་དགོས་ཤེས་ཅན་རང་འཚོ་བ་སྐྱེལ་བའི་གནས་སྐབས་པའི་ནང་ཐུགས་བསམ་སལ་དགོས་ཤེས་ཅན་མ་ཁག་ཆེན་མོ་ཡིན་ཀྱང་སོང་པ་ས་ནས་ད་རེས་སྔན་ལ་བཞུགས་མཁན་ཚོ་རང་རང་སོ་སོའི་བརྟག་དཔྱད་བཅོས་ཚེ་ཐུགས་བསམ་སལ་ཟེར་ཏེ་གསུང་བ་མི་རུ་བ། འོ་དེ་བོ་ཡིན་ནོག་ཅུ་སོང་པ་སང་ད་ཡོད་ན་དེ་རིང་ང་ད་ཡིན། ཅི་ཆོག་ག་རེ། གཞན་མི་རྟག་པ་བོ་ལ། དེ་རིང་ང་དང་ཁམས་གསུམ་པའི་སེམས་ཅན་ཚང་མ་མི་རྟག་པ་ཡིན་མཁན་ལ་ཐུགས་བསམ་སལ། རང་མི་རྟག་པ་ཡིན་མཁན་ལ། དེ་རིང་ང་དང་ཡིན། ཅི་ཆོག་ང་དང་ཡིན་ད། ད་ང་དང་ན་ག་དག་ས་ང་དང་འཆི་བ་བསྒོམ་པ་དང་འཆི་བའི་མཚན་ཉིད་བསྒོམ་པ་དང་གཉིས། ཚེ་འཛད་པ་བསྒོམ་པ་དང་གསུམ། འབྲལ་བར་བསྒོམ་པ་ཟེར་ཏེ་ན་ག་བཞི་ཡོང་འདུག་བ། འོ་དེ་ནི་ང་དང་ཡིན་ད་ཐུགས་བསམ་སལ་ལ་མཛད་ཅེས་སུ་ནོག་ཅུ་རང་གཞན་སུ་ཚང་མའི་ནང་གཉིས་ཀའི་ནང་སྡོམ་ཟེར་ས་ནང་འགྲིག་ཡ་ནོག་ད་ཐུགས་བསམ་པོ། གཙོ་བོ་ཁྱེད་ལྟ་ན་ད་ཡིད་ན་ང་དང་མི་རྟག་པ་ཡིན་མཁན་ནི་སྐོར་ལ་རང་གི་སེམས་ནང་འབྲེལ་ཡོད་མཁན་གཟུགས་པོ་ནང་འབྲེལ་ཡོད་མཁན། འོ་དེ་ནང་འབྲེལ་ཏེ་ད་ང་དང་ཐུགས་བསམ་སལ་ལ་ཟེར་ཆ་རང་གི་ནོར་ལོངས་སྤྱོད་ནང་འབྲེལ་ཡོད་མཁན་ནི་སྐོར་ལ་ཚང་མ་ད་ང་དང་འགྱུར་བྱ་ཆ་ཆ་ཅན་ཅིག་ཡིན་ནོག་མང་སང་སྙིང་པོ་ཞིག་མི་རུག་ཟེར་ཏེ་ཞུ་མི་ད་ང་དང་མི་རིགས་གྲོང་པ་ཁྱིམ་མཚེས་ནི་མི་རིགས་གྲོང་བ་རང་ནང་ཁང་པ་ནི་མི་རིགས་གྲོང་བ་ན་མཉམ་པོ་རང་སེམས་ནང་མ་ཧྲན་ཏེ་ཡོང་བ་ནོག་བ་ཚེར་ཀ་ད་ཅང་གང་མི་རུག་ཧེ་ཟེར་ཏེ་ཡོང་བ་ནོག་མ་ནི། སྔན་མ་ན་ང་དང་ངོ་ཤེས་མཁན་རིགས་གྲོང་བ་ན་མཉམ་པོ་ཁོང་ནི་མང་པོ་ཞིག་གིས་དེ་ཟུག་ཟེར་ར་ནོག་བ། ཡིན་ནའང་ཞག་གཅིག་སོང་གཉིས་སོང་གསུམ་སོང་བདུན་ཕྲག་གཅིག་སོང་བདུན་ཕྲག་གཉིས་སོང་གསུམ་སོང་པའི་སྟེང་ནས་ཡང་སྔན་མ་ནང་བཞིན་ནོག་ཡང་ཧི་ལིངས་དང་ཧི་ལིངས་མ་ནི་མེད་ཀྱག་ཚང་མ། འོ་དེ་ཚོ་ནོག་ད་བདེན་པའི་ཁོ་ང་དང་འཆི་བ་དྲན་ན་ཡོད་ན་དུས་རྒྱུན་དུ་དྲན་དགོས་ཤེས་ནོག་མ་ནི་ཞག་ཁ་ཅིག་གི་ཕི་ཡ་དྲན་ཟླ་ཁ་ཅིག་གི་ཕི་ཡ་དྲན་ཏེ་ཕན་ཐོགས་མ་ནི་མེད་ཀྱག་ཅེས་ཞུ་ན་དེ་བས་ཁ་ནི་ང་དང་དེ་ཤི་ཅེས་པོ་དྲན་ཏེ། ཀ་བོ་ང་དང་ལས་བཅོ་དགོས་ཤེས་ཅན་ཡིན་མཁན་དེ་བོ་དེ་ང་དང་བཅོ་ཅེས་ལ་ཁག་པོ་ཆ་ཅན་ནོག་དཀའ་སྐྱིད་ཡོང་ཅན་ནོག་ཨ། ད་ཁོ་ཤི་ཅེས་པོ་མ་དྲན་ན་དེ་ནི་ང་མང་པོ་འོ་ཞིག་གི་ནང་ཁོ་གནོད་སྐྱེལ་མང་པོ་ཞིག་སླེབས་ཡོད་ཀྱག་སོང་པ་ས་ནས་ད་གཙོ་བོ་ཁྱེད་དང་དེ་རིང་ང་དང་འོ་དེ་ཚོ་བོ་དོན་དག་ལྔ་ནང་འབྲེལ་ཡོད་མཁན་ནི་ད་གཞན་མི་རྟག་པ་དང་རང་མི་རྟག་པ་ཟེར་ཏེ་སྒོམ་མ་མཛད་ཅེས་པའི་སྐོར་ལ་ཡིན་ནོག་ཅུ། ད་དེ་རིང་ང་དང་ཐོ་རེ་ཡི་ཁ་ནས་འཆི་བ་དགུ་ཕྲུགས་ཀྱི་ཚུལ་དུ་བསྒོམ་པ་ཟེར་མཁན་པོ་ཡོང་བ་ནོག་ལེ། དེ་ནི་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།